ལྟ་མཁན་རྣམ་པ་བདེ་མོ་ཡིན་ན། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ཁ་བརྡའི་བརྗོད་གཞི་ཡིན་གྱི་ན། སྒྱུ་རྩལ་གྱི་ཕྱོགས་ལ་འབད་བརྩོན་ཞུ་བཞིན་པའི་བུ་མོ་ཆུང་ཆུང་ཞེས་པ་འདི་གཏན་འཁེལ་བསྡད་དང་། འདིའི་ཕྱོགས་ཁ་བརྡ་རགས་ཙམ་ཟིག་ཡོད་ཀྱི། གཞུག་ནས་ཁ་བརྡ་ལེ་ཚན་གྱི་འགྲོ་རིམ་ལྟར་དེ་རིང་གི་སྐུ་མགྲོན་གྱི་རང་རང་མཚམས་སྦྱོར་རགས་བསྡུས་ཟིག་ཡོད་ལ། ངའི་མྱིང་ང་བཀྲ་ཤིས་ཚེ་བརྟན་ཟེར། ང་ནི་བསང་ཆུ་རྫོང་བླ་བྲང་རྒན་གྱ་ནས་ཡོང་ནི་ཡིན། ང་ནི་བླ་བྲང་བུ་མོ་སློབ་ཆུང་གི་ལོ་རིམ་ལྔ་བའི་སློབ་མ་བསྟན་འཛིན་དབང་མོ་ཡིན། ང་ད་ལོ་ལོ་11 ཡིན། ངའི་ཕ་ཡུལ་ནི་རྒན་གྱ་གི་ཡིན། ངའི་མྱིང་ཀླུ་མོ་མཚོ་ཟེར། བསྟན་འཛིན་དབང་མོའི་ཨ་མ་ཡིན། ད་ལྟ་འདི་བླ་བྲང་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་ནང་ན་བྱ་བ་ལས་གི་ཡོད། རེད། རྣམ་པ་རི་ཀ་འདི་ཡིན་ནས་ཁྱིམ་ཚང་གང་བོ་ཁ་བརྡ་ལེ་ཚན་གི་གདན་འདྲེན་བཏང་ནས་ཡིན་ནོ་བཀའ་དྲིན་ཆེ། རེད་ལ་རེད་ར། ཁ་སང་ལེ་ཚན་མ་ལས་གོང་འུ་ཆོ་ཐུག་གི་ཁ་བརྡ་ཡིན་ནི་རེད་ཡིན་ན། ད་ཕལ་ཆེར་ཆི་ཟིག་ལས་དགོས་ན་ཁྱེད་ཆོས་ར་ཤེས་ནི་རེད། ཐོག་མ་འུ་ཆོས་དེ་རིང་གི་སྐུ་མགྲོན་གཙོ་བོ་བསྟན་འཛིན་དབང་མོ་བཅར་འདྲི་ཡེད་རྒྱུ་ཡིན། ཡ་ཡ། རེད། བསྟན་འཛིན་དབང་མོ་ཁྱེད་ཆོ་སློབ་ཆུང་གི་སློབ་མ་ཟིག་ཡིན་ཟེར་ག། རེད། སློབ་ཆུང་ནང་ན་བསླབ་བྱ་ཨེ་མང་གི། བསླབ་བྱ་སྣ་ཁ་བཞི་འདོན་ནི་མ་རེད། གཙོ་བོ། རྒྱ་ཡིག་བོད་ཡིག་རྩིས་རིག་དབྱིན་ཡིག་དེ་ཆོ་སྦྱོང་བ་ནི་རེད། ཨེ་རྒྱུག་གི། ཧོན་ད་མི་རྒྱུག་སྐྲག་གི། ད་འུ་ཆོས་ཁ་བརྡ་ཡིན་ནི་རེད། ཁ་སང་ཁྱེད་ལས་ཞོར་གི་ད་ཁྱེད་ཀ་ཕ་མ་གཉིས་ཀྱིས་ཁྱོ་དེ་མོ་ཟབ་སྦྱོང་འཛིན་གྲྭ་ཡེ་ཙིག་གི་ནང་འཇོག་གི་ཞིག་ད་སུ་ཡིན་ན། རེད། ཆི་ཟིག་ཡོད་གི། དེའི་ནང་ན་ཤོམ་རྒྱུ་འདུག་ད་གླུ་དབྱངས་ལེན་རྒྱུ། འགོ་འཛིན་པ་ཡིན་རྒྱུ། འདུག་ད་འཁྲབ་སྟོན་ཡིན་རྒྱུ། ད་རང་གི་དེ་མོ་འཁྲབ་སྟོན་ཡིན་རྒྱུ་ཆེན་པོ། ད་དེ་མོ་སྣ་ཁ་སྣ་ཚོགས་ཡོད་ཟིག། ཡོད་ཟིག་ཡོད་གི། མང་ཡོད་གི་ཅིག་བལྟས་ན། དྲག་གི་ཧོན་ད་མང་དུ་མེད་གི། ཁྱོད་སློབ་སྦྱོང་ཆི་མོ་ཟིག་རེད་སློབ་གྲྭ་ནང་གི། འགྲིག་འདུག། འགྲིག་གི་འདུག་གི། སློབ་སྦྱོང་བ་ཧྲ་ནི་ར་ག་རང་ལོམ་འདི་ཡོད་ནི་རེད་རེད་ལ། སློབ་སྦྱོང་བ་ཙི་ཙི་ཟིག་ཅིག་བཤད་ནི་ར་ག་སློབ་སྦྱོང་གི་བསླབ་བྱ་ར་ག་མ་དོ་དྲི་ད་ཞོར་གི་ཕ་མ་ར་གི་དེ་མོ་མང་ཟིག་གོ་སྒྲིག་ཡིན་ན་ད་བྱ་ཡི་གནོན་ཤུགས་ཡོད་ཀྱི་རེད་ཡིན་ན། ཨོ་ལོ། ཁྱེད་བལྟས་ན། ད་ང་གི་བསྟན་འཛིན་དབང་མོ་ཚོ་མཚོན་ན་ད་དེ་བྱས་སློབ་སྦྱོང་གི་ཕན་ཆད་གི་ད་དེ་བྱས་སྦྱང་རྒྱུ་འདྲ་འགྲོ་ཙི་གི་ཟིག་མང་ནི་རེད་མོ། ད་གི་ད་ངི་ཆོ་རོགས་པ་ཆེ་ཡིན་ན་ར་ད་ཅིག་གི་ཞི་མོ་ཅིག་ལྗིད་སོང་ཟིག་སི་གོ་ནི་ར་ཅིག་མང་སོང་ཟིག་དེ་མོ་སི་ནི་ཡོད་གི་ར། ད་བསྟན་འཛིན་དབང་མོ་ཚོ་མཚོན་ན་དེ་ཤོག་གོ་ཧོན་ད་ངི་ཆོ་སྡུག་མེད་གི། ད་གི་ད་ཁི་ཀ་ར་ད་ཅིག་ག་སྦྱོང་འདི་སྦྱོང་དེ་ཟེར་ན་ཡ་སི་གི་འདུག་གི། དེ་ད་ངི་ཆོ་ད་ཅིག་བ་ཚོ་པོ་མི་དགེ་ཅིག་བ་གི་འདོད་ན་ད་དང་བོ་ཅིག་ཆུང་གི། ད་གི་ད་ཧྲ་ལ་འདྲ་མོ་ཡིན་ནི་ཁི་ཀ་ཤོག་གང་ཐུག་གི་ཅིག་སྦྱང་གི་འཇུག་གོ་ནི་དེ་མོ་ཟིག་ཡིན་ད། མི་དགེ་འཛིན་གྲྭ་གི་ནང་གི་སྦྱངས་འབྲས་ཆི་མོ་ཟིག་རེད། ཨང་ཆི་མོ་ཟིག་རེད་ཕལ་ཆེར། ད་ངི་ཆོ་རྒྱུན་ལྡན་གི་ཨང་གྲངས་ཟིག་ནི་བཤད་ནི་མ་རེད་དྲ། ད་གོ་རིམ་འདྲ་མོ་ཟིག་ནི་མི་འགྲིག་གི་ར། ད་སྤྱི་ཁྱབ་གི་ཨང་དང་བོ་གཉིས་པ་བཟོ་མ་གི་ར། ད་དེ་ཕན་ཆད་གི་རྫ་ཟིག་ད་ཡིན་ཁ་ཟིག་ར། སློབ་སྦྱོང་ཧྲ་ནོ་སློབ་མོ་ཅི་བ་རེད་ཡིན་ན། ད་འགྲིག་དོ། དགེ་རྒན་ཆེ་ད་ཞེ་གི་ཧོན་ད་ཧྲ་གི་ར་ཧྲ་གི་ཟེར་ནི་རེད་དྲ། ད་དེ་མོ་ཟིག་ཧྲ་གི་ཟེར་ན་ཡང་སྐར་མ་བཟོ་རང་གི་བལྟས་ན་ཨང་དང་བོ་གཉིས་པ་བཟོ་ཡེ་མེད་གི་ར། ད་སྤྱི་ཁྱབ་གི་རང་གི་ཡུལ་བ་བཟོ་ཡེ་ཚིམ་གི། ད་འགྲིག་དོ་བསམ་དོ། རེད། ཁྱེད་ར་གཞུང་ཞབས་པ་རྒྱུགས་ཧྲ་ལས་མ་འཕྲོད་ད་ཟེར་གོ་ག། ཨ་མ་གི་འཕྲོད་ད་ཟེར་གོ། རེད། ད་ཞི་མོ་རི་གོ་ཨ་མ་རི་གོ་ནི་རེད། ཁྱོ་རི་གོ་ནི་རེད། ད་ཨ་མ་རི་གོ་གོ་ནི་རེད། ད་ད་མི་སི་ར་རང་སི་བྲེ་རེད། ད་རྒྱུགས་འཕྲོད་མི་འཕྲོད་གི་ཡིན་དམ་ད་ཉིན་འདི་ཅིག་རི་གོ་ཧྲ་མི་ཧྲ་བཤད་རྒྱུ་དཀའ་མོ་རེད་ར། རེད། ཡང་ཅིག་རྒྱུགས་འཕྲོད་སོང་ནོ་འདི་ཡང་རང་གི་འབད་བརྩོན་ཡིན་ནོ་དེ་བདེན་དཔང་ཟིག་ར་རེད་ཡིན་ན། ཨོ་ལོ། རང་གི་འབྲས་བུ་ཟིག་ར་རེད། དེ་རིང་ནངས་ཀ་ཁྱེད་བྱ་བ་ཆི་ཟིག་ལས་གི་ཡོད། ང་ཆེད་ལས་ན་སྨན་པ་ཟིག་ཡིན། དེ་ན་ད་སྐབས་ཡིན་ན་ཕ་གི་སྡེ་བ་ནང་གི་ཀྲི་པུའུ་ཧྲུའུ་ཅི་གི་འགན་ཁུར་དོ། རེད། ད་ཁྱོད་ཀྲི་པུའུ་ཧྲུའུ་ཅི་ཟིག་ཡིན་ནོ་ཆ་ནས་ཨ། ཁྱེད་ཀྱི་ཞི་མོ་གི་འདི་མོ་མང་ཟིག་སྦྱངས་ན་ཁྱོད་རང་གིས་ལྟ་རྒྱུ་ན་ཁྱོད་ར་ཆུང་རིང་ནས་བུ་ལས་སློབ་གྲྭ་སོང་ཡོང་ནི་ཟིག་རེད་རེད། རེད་མོ། མི་གི་ཁུར་བོ་ཙི་ཟིག་ལྗིད་ཡོད་གི། ཁུར་བོ་ཁ་སང་དེ་རིང་ལྗིད་གི་ཟེར་ན་ཡང་མཐའ་གཅིག་ཏུ་དེ་ལྗིད་གི་ཟེར་ན། འདྲ་གཞན་པ་ཆི་བཤད་རྒྱུ་ན་ག་ལྗིད་གི་ཟིག་བཤད་ནི་ཡོད་གི་ར། འོན་ཀྱང་ང་ཆེད་དུ་ལྗིད་ནི་ཟིག་ཚད་ལ་བཟུང་ས་མི་འཇུག་གི་མོ། རྒྱུ་མཚན་ང་ཆེད་དུ་ལྗིད་གི་ཟིག་བཤད་བཞག་བཏང་ན། ང་ཆོ་འདི་རྫ་ཐར་ཞི་མོ་འདི་མདུན་ལམ་གི་ལ་ཀ་ཡང་ནང་ཤུགས་རེ་ཐེབས་གཏོང་བ་བསམ་མི་མི་དགའ་ཡང་བྱ་བ་སློབ་སྦྱོང་ན་རྣམ་པ་སྣ་ཚོགས་རེ་སྦྱོང་གི་ཞིག་དེ་མོ་ཡེད་གི་ཡོད། དེ་ད་དེ་ན་ད་འདི་ཅིག་ཐད་ཀར་དུ་ལྗིད་གི་ཟིག་ངས་ཐག་གི་བཅད་ས་མི་འཇུག་ད་ང་རང་གི་དེ་ན་དེ་མོ་ལྗིད་ལྗིད་མེད་གི། ད་སྤྱི་ཚོགས་ལ་གནས་པ་བསྟན་ནས་འོང་ན་ད་ཡིན་ནམ་ད་སྦྱོང་དགོས་ནི་ཟིག་ཡིན་ཁ་ཟེར། རེད། ད་ང་ཆོ་ལོ་མཚོན་ན་ཁྱེད་ཆོ་ལོ་མཚོན་ན་ལྟོས་ས་ལྟོས་འཇོག་འུ་ཆོ་དེ་རེད། སློབ་སྦྱོང་གི་འགན་ཁུར་དེ་ར་ཟིག་མི་ལྗིད་གི་ཡིན་ན་རྩེད་རྒྱུ་གི་གོ་སྐབས་ཙི་ཟིག་མང་གི་ཡིན་ན། ཁྱོད་འདི་མོ་བསླབ་བྱ་བཞི་གི་ཐོག་ད་འདི་མོ་མང་ཟིག་སྦྱངས་ན་ཉི་མ་ཁུར་ཟིག་གི་དུས་ཚོད་ཚད་ཡོད་ཟིག་རེད་རེད་ཡིན་ན། ད་ཁྱོད་རང་གི་རྩེད་རྒྱུ་དུས་ཚོད་ཡོད་གི། ཧོན་ད་མེད་གི། ཧོན་ད་མེད་གི། རྩེ་ན་འདུག་གི། མཚམས་རེ་སྡེར་ཁ་རྩེ་ཡོད་ནོ་དེ་ཟིག་ན་ཞེ་གི་རང་ག་རྩེ་འདུག་གི། རེད། སྡེར་ཁ་རྩེ་གོ་ནི་ཚེ་ན་རང་གི་རྩེ་ན་འདུག་གི། རང་གི་ཡང་རྩེ་རྒྱུ་དུས་ཚོད་མེད་གི། རེད། སྐབས་ཐོག་དེ་ཆི་ཆི་ཟིག་འདུག་གི། ད་ ངས་འདི་མོ་མང་ཟིག་སྦྱངས་བཏང་ན་ད་ང་རྒྱ་གི་ཆེ་ལོག་སོང་ན་ཕར་ཐོག་བཏང་ན་ད་ང་ཞིག་གི་ཧྲ་གི་ད། དུམ་འདི་ངས་ཨ་རྩེ་བསམ་བཏང་མ། རེད། ཞ་ཡི་ད་ལྷད་མེད་གི་སྐད་ཆ་བཤད་གི་དྲང་མོ་རེད་ན། རེད་མོ། རེད། ད་འུ་ཆོ་འགྱི་ན་ཆུང་རེ་གི་དུས་དུ་བརྒྱུད་ལས་ཡོང་ནི་རེད། ཕྱི་དྲན་ཡེད་ཀྱི་ན་ཆུང་རེ་གི་དུས་དུ་ཞིག་གཅིག་གི། མྱི་མང་ཤོས་ཟིག་ག་དུ་ཡིན་གྱི་རེད་ན། ཨོ་ལོ། བསམ་པ་དྭངས་གཙང་རེ་རེད་ཡིན་ན། ཨོ་ལོ། ཁོར་ཡུག་གི་འབྲེལ་འདྲིས་ཡིན་ནོ་མྱི་དེར་ག་ར་ཚང་མ་དྭངས་གཙང་ཡིན་ནི་རེད། ད་ཞི་མོ་ཡིན་གྱི་ན། ད་ཁྱེད་ཀྱི་ཞི་མོ་འགྱི་དེ་རིང་ནངས་ཁ་ཁོར་ཡུག་ཡིན་ན་ཆོག་གི། ཕ་མ་ཡིན་ན་ཆོག་གི། སྤྱིའི་རྒྱུ་རྐྱེན་གང་མང་ཟིག་གི་ད་མི་རྒན་འགྲན་རྩོད་ཀྱི་འདུ་ཤེས་འདི་ད་མང་ང་མང་ང་བཞག་བཏང་ནི་རེད། འུ་ཆོ་སྔོན་ཆད་འགྲན་རྩོད་གི་འདི་ཙི་ཟིག་གི་ལྟོས་ས་ལྟོས་འཇོག་གི་ཉུང་གི་ཡིན་ན། ཨོ་ལོ། དེ་དང་ཁྱེད་གཉིས་ཀྱིས་བལྟས་ན་རང་གི་ཞི་མོ་དཀའ་རྒྱུ་དཀའ་གི། ད་མཚམས་ལ་རེ་དྲང་མོ་བཤད་ན་ཙི་གེ་རེ་དཀའ་གི་ཡོད་ན་ཁྲིག་ཁྲིག་མེད་གི། དེ་ཡིན་ན་འོན་ཀྱང་ད་འདི་རིགས་ཀྱི་ནང་ན་རྒྱང་གོ་ནོ་ནང་ན་མི་དགའ་ཡང་དགའ་ནོ་ཡོད་ནི་རེད་མོ། དེ་གི་ད་ཡང་དགའ་ནོ་གི་ཕྱོགས་ག་ཁི་ཀ་དུ་བྱས་ནི་ཙི་གེ་གཅིག་བཏང་ན་ཡང་ད་དཔེ་བླངས་ན་ནོར་འབྲང་འདྲ་མོ་རེད། ད་མཚམས་ལ་རེ་ཞིག་གི་དགེ་རྒན་གི་འོག་གི་གཅིག་དང་གཅིག་གི་ལས་ནོར་འབྲང་སློབ་ཁྲིད་ཡེད་རྒྱུ་ཙི་བཏང་ན་ཨ་སྡུག་ཟིག་ཡེད་དོ་ཁ་ཟེར་མིན་ད། དེ་མིན་གི་ད་མ་ཧྲེ་ཡུ་གི་རང་ནོར་འབྲང་ཟོ་གདོང་བས་ད་ན་མི་དགའ་ཁམས་དྭངས་འདུག་གི། དེ་མི་དགའ་རྩེ་ནོ་ཟིག་གི་བྱ་བས་ཚིག་བཞག་གི། ཅ་ཏག་ཅོན་ད་མི་དགའ་ཡང་ཤེས་གི་དགའ་གི། དེ་འདི་ཡིན་ན་ད་སློབ་ཁྲིད་གི་ཁྲོད་ནས་འོ་གི་མི་དགའ་དགའ་ཕྱོགས་ན་འགྲོ་འདིར་སློབ་ཁྲིད་ཡེད་བཏང་ནས་ཁྲོད་གི་ད་རྩེ་རྒྱུ་ཆི་ཅ་ཡ་རྒྱུ་རེད། དེ་གི་ད་དེ་ཅི་ཆི་ལས་སོང་དེ་ན་ད་མི་དགའ་ཤེས་གི་ཁམས་དྭངས་འགྱོ་གི། ད་འདིར་ཀ་མི་དགའ་ཚོ་ན་རྩེ་ནོ་འདྲ་མོ་ཡེད་འདུག་གི་ཡ། ད་དེ་མིན་གི་ད་ཅི་ཡིན་ད་མིན་ད་ཞིག་གི་རྩེ་སོ་གི་ར་སྐོར་ནང་སོང་ནི་རྩེ་དགོས་ཟེ། དེ་མོ་དག་པོ་ར་ཁི་རེད། ད་ཅང་འདོད་པ་བཤད་མ་མྱོང་ཧན་ད། ད་ཁོམ་དུས་བཟོ་ད་དེ་བྱས་ན་ཅི་རྩེ་གི་ཆི་ན་ར་ད་གཙོ་བོ་གི་ཆི་ཅ་ཏག་འགྱོ་ར་ད་སྒྲ་གཏོང་འགྱོ་ར་འདི་མོ་འདི་ཤོག་གི་ཁི་ཀ་དེའི་ནང་ན་དགའ་ཕྱོགས་ཡོད་ནོ་འདི་ནང་གི་ཁི་ཀ་ཅི་རྩེ་རྒྱུ་གི་བསམ་པ་འདྲ་མོ་ཡོད་གི། དེ་ན་ཁི་ཀ་ཡང་ཅི་ནོ་ཤི་འདྲ་འགྲོ་དེ་མོ་བཟོ་མེད་གི་འདུག་གི་ཡ། ད་ཁྱེད་ཀྱི་ཞི་མོ་འགྱི་ན་སྔོན་ཆད་ངི་ཆོ་ཨ་མདོ་བརྙན་འཕྲིན་ཁང་གི་ན་ཆུང་བྱིས་པ་གི་འདི་མོ་གླུ་དབྱངས་གི་འགྲན་ཚོགས་འདི་མོ་ཟིག་གི་ནང་ཞུགས་ནི་རེད། རེད་ལ། རེད་ལ། རེད། མི་དགེ་ཞུགས་རྒྱུ་ཟེར་ནི་རེད་ལ་ཁྱེད་ཀྱིས་སོང་ཟེར་ནི་རེད། དེའི་སྐབས་ཐོག་དེ་ད་ངེད་ཀྱི་ཕ་རྒན་ང་ཨ་ཕ་སྐོར་ཀ་ང་ཨ་ཕ་གི་ད་ཁིར་གི་རྒྱུན་དུ་ད་ཞི་མོ་འདི་མོ་ཡང་ང་ཆོ་ས་གནས་གི་རང་ཆོ་ས་གནས་གི་ད་ཞིག་གི་དགོང་ཚོགས་ཆུང་ཆུང་ར་དེ་མོ་ཞིག་ནི་ཡོད་མོ། དེ་ཞིག་གི་བསྡད་བཞག་ན་ད་ཞི་མོ་གླུ་བླངས་ན་ཡང་སྡེ་བ་ནང་གི་མང་ཚོགས་ཆོ་ར་དེ་ཚང་མ་གི་ད་གླུ་བླངས་ན་ཧྲ་གི་ཟེར་གྱི་ན་འདྲ། ཡང་ན་ཅིག་གི་ཞི་མོ་ད་བྲོ་འཆམ་ན་ཡག་གི་ཟེར་གྱི་ན་འདྲ་དེ་མོ་མང་གི་མོ། དེ་ན་ད་ཕ་རྒན་གི་བཤད་རྒྱུ་ན་ད་ཞི་མོ་ད་ཡིན་དམ་ད་ཅིག་ཨ་ཆུ་མེ་ཏོག་གང་ལ་སྐབས་དང་པོ་ཁིར་གི་རིག་བཏང་ཟེར། རིག་བཏང་ན་ད་དང་པོ་སྐབས་ནི་མོ་ཟིག་ཡོད་བཏང་ན་འདི་ལ་ཀ་སོང་འགྲན་བསྡུར་ཟིག་ཡེད་ལེ། དེ་བརྒྱུད་རིམ་དུ་གཅིག་གི་གཅིག་གི་འཇུག་རྒྱུ་ན་ཞིག་ཆི་མོ་ཟེར་ཁེ་དེ་ཞིག་ད་བསམ་གི། དེ་བསམ་ཡིན་དེ་རྒྱུན་དུ་ད་ཁིར་གི་བརྙན་འཕྲིན་ནང་དེ་དེ་ལས་ད་ཞིག་མེ་ཏོག་གང་ལ་གི་སྐབས་གཉིས་པའི་ལེ་ཚན་འདི་བསྡུ་གོ་ནོ་འདི་ཨ་མདོ་བརྙན་འཕྲིན་ཁང་གི་ལ་གི་ད་རིག་བཏང་གི། རིག་བཏང་ན་ད་དེ་ད་ང་ཆོ་ད་ཞིག་ད་ཡི་ད་ཞིག་ད་མིང་ཐོ་བཀོད་ཟིག་ད་ང་ཆོ་དེ་ལྟར་དུ་མིང་ཐོ་བཀོད་ལེ་ད་མི་དགའ་ཞིག་ནང་དུ་མི་ཟིན་ཏེ། ཁྱོད་འགྱོ་ན་འདོད་བཏང་ནི་རེད། ད་ཚ་ཏོ་ང་ཨ་མྱེས་གི་དེ་མོ་ཟིག་ཡོད་གི་ཟེར་ནས་ད་ང་ར་འགྱོ་བསམ་དང་ད་དེ་མོ་ཆི་མོ་ཟིག་ཡིན་ན་རང་ག་དེ་ཚོད་ལྟ་ཟིག་བསམ་འདུག་ད་ང་རང་ག་སོང་ནས། སྟག་བའི་ཐོག་བུ་ལས་འགྲན་བསྡུར་ཡེད་གོ་རེ་ཨེ་འཚབ་གི། ད་ཐེངས་མ་དང་པོ་མོ་ཡིན་ནི་ར་ཙིག་གེ་འཚབ་གི། ཁྱེད་ལྟ་རྒྱུ་ནི་ཁྱེད་ཀྱི་དེ་ཉིན་གི་བླངས་ནོ་ཁྱོད་རྒྱུན་ལྡན་གི་ཚད་ཐིག་དེ་ཐོན་ཨེ་ཡོད་གི། དེ་མེད་གི་མོ། དེ་ད་ངི་ན་ཡིན་གྱི་ན་གླུ་བླངས་རང་ག་ཁུར་གི་གླུ་བླངས་གོ་མོ། ད་གར་སྟེགས་ར་དེ་ཐོག་མ་སོང་ན་རང་ག་མི་འཚབ་གི། ད་གར་སྟེགས་ཐོག་དེ་ངི་མོ་དེ་གར་སྟེགས་ཐོག་ཞིག་སོང་ནས་ད་ཙིག་གེ་འཚབ་བཏང་དུ། རེད། དོ་ཚིགས་ཡང་ཁྱོད་འགྲན་བསྡུར་གྱི་ནང་ཞུགས་རྒྱུ་རེད་ལ། རེད། ད་ཁྱོད་མི་འཚབ་རྒྱུ་ཁྱོད་རང་གི་གདེང་ཚོད་ཨེ་ཡོད་གི། ཡོད་གི། ཆི་ཟིག་ག། ད་ང་རང་ན་ད་ངའི་སྤུན་ཟླ་གླུ་དབྱངས་དེ་སྤུན་ཟླ་སྦྱངས་མ་མྱོང་སོ། ད་སྐབས་ད་དགེ་རྒན་འདྲ་དེ་མོ་དེ་བཙལ་ཡེ། ད་ངའི་གླུ་དབྱངས་མང་སྦྱངས་ཤོག་གི་འདུག་ད་དེ་ཟིག་ལེན་ཐུབ་གི་ད་ཅི་ཟེར་ན། རེད། ད་གྲ་སྒྲིག་ཡོད་ན་སྤོབས་པ་ཡོད་གི་རེད་ལ། ཨོ་ལ། གྲ་སྒྲིག་གི་འདང་སོང་ན་རང་གི་སྤོབས་པ་སྐྱེ་ནི་མི་ཚད་རང་ལམ་ར་ཡོད་གི། ད་འཚབ་རྒྱུ་ར་དཔོན་གི་འཚབ་རྒྱུ་མ་རེད། ཙི་ཟིག་སུ་དང་སུ་ཡིན་ན་འཚབ་རྒྱུ་རེད། རེད། ཞ་ཡི་ཟིག་མ་དགོ་འུ་ཆོ་མྱི་ཆེ་ཆེ་ཆོ་ར་འཚབ་གི་ར་རེད་ལ། ཨོ་ལ། རེད། ད་གོང་ནས་ཁྱེད་ཀྱི་ཨ་མའི་ར་བཤད་ད་ཁྱོད་འདི་མོ་སློབ་ཤོར་གི་འདི་མོ་མ་ཟིག་གི་ནང་ཟབ་སྦྱོང་ཡེད་གི་འགྱོ་གི་འཇུག་གི་ཡོད་ཟེར། རིགས་དེའི་ནང་གི་ཁྱེད་ཀྱི་དགའ་ནོ་གང་གི་རིགས་རེད། ཤོམ་སྦྱོར་ར་གླུ་དབྱངས་ལེན་རྒྱུ་ཉར། ཆི་ཟིག་ག། ད་ཤོམ་སྦྱོར་དུ་སོང་ན་རང་གི་གཟུགས་དེ་ཞིག་གི་དྲང་མོ་ཡེད་ཐུབ་གི། ད་རང་གི་སྤྱི་ཚོགས་ཐོག་སོང་ན་ད་འདུག་རྒྱུ་འདུག་སྲོལ་ར་ད་དེ་མོ་དེ་ཞིག་གི་རང་གི་མཉམ་འཇོག་ཐུབ་གི། གླུ་དབྱངས། གླུ་དབྱངས་ན་ད་རང་གི་ཞིག་གི་ བླངས་བཏང་ན་རང་ག་ཞིག་ག་སྐྱིད་པོ་ན་འདི་དེ་མོ་ཟིག་ད་སེམས་ཁམས་སྐྱིད་དེ་ར་དེ་གླུ་དབྱངས་བླངས་བཏང་ན་ཞིག་ག་སྐྱིད་གི། གླུ་དབྱངས་བླངས་ཡས་རང་གི་སེམས་བདེ་ཉམས་ཡེད་ཐུབ་གོ་གི་ཡིན་ན། ང་ཆོ་ཁྱོད་མི་འཇིག་གི་གོ། ཁུ་མ་བཏང་རེ་གླུ་དབྱངས་ལེན་རྒྱུ་ཡིད་ལ་ར་མི་ཡོང་ག་རེ་ཡིན་ན། ད་ཁུ་མ་བཏང་རེ་མ་བཏང་ནི་རེད། ད་དེ་རེད་ཨ་རེ་ཡིན་ན། ད་རྣོ་སྦྲེང་ར་སྦྱང་གི་ཡོད། ཆུ་རྐྱལ་རྟ་རྒྱུག་ར་སྦྱང་གི་ཡོད་དེ་ཟེར་ག་རེད། དེར་ཀ་ཁྱོད་ཆི་ཟིག་ག་དེ་ར་ཟིག་མི་འཐད་གི། དེར་ཀ་འཐད་རྒྱུ་འཐད་གི་ར། ད་ངས་ངི་ན་ཧོན་ད་དེ་མོ་ད་ཆུ་རྐྱལ་རྟ་རྒྱུག་དེ་མོ་ཧོན་ད་མང་མ་སྦྱངས་ནས་ད་སྐབས་སྦྱངས་ན་ད་གཞི་ག་ཆུད་རྒྱུ་མ་རེད་བསམ་གི་འདུག་ད་རང་གི་ཙི་གེ་བ་ནོ་ད་དུ་ཤོམ་རྒྱུ་ར་ལེང་ལ་འགྱུར། ད་དེ་ཐོག་ཞིག་ཧྲ་ལ་གཏོང་ན་གཞུག་མ་ཧྲ་རྒྱུ་བསམ་མེད་འདུག་ད་དུ་ཉ་ཞིག་ཧྲ་ལ། ཞ་ཡི་བསམ་ཤེས་ཟིག་རེད་རེད་ལ། དེ་ར་ཤོ་བལྟས་ན་ར་དེ་གི་ཤེས་གོ་གི། ད་ཞི་མེ་གོང་ནས་བཤད་ད། གླུ་དབྱངས་ལེན་རྒྱུ་ར་ཤོམ་རྒྱུ་འདི་ཟེར་ཟིག་དགའ་གི་ཟེར་ག། དེས་ན་ཁྱེད་གཉིས་ཀྱིས་གཞན་པ་གི་དེའི་སྟོབས་ཤུགས་དེ་སོང་འདིའི་ཐོག་བཀོལ་བཏང་ན་ཅིག་ཨ་ཧྲ་དེ་ཡིན་འདོད་གི་ཡོད། དེ་མོ་ཟིག་ཅིག་འདོད་གི་མེད་གི། ད་ཁི་ཀེ་ད་འདི་ཉི་འདི་འདྲ་མང་ཟིག་སྦྱང་གོ་ནོ་འདི་ནང་ན་ཅིག་ཙི་གེ་ཟིག་བ་ནོ་ར་ཙི་གེ་ཟིག་དགའ་ཕྱོགས་ཙི་གེ་ཟིག་མང་ནོ་འདྲ་འདུག་ད་གླུ་དབྱངས་ར་ཤོམ་རྒྱུ་རི་དྲ་ར་ད་གཞན་པ་རི་ཀ་ར་ད་གོ་སྐབས་ཟིག་ཡོད་ན་བ་ན་ཧ་ནེ་ཅིག་སྦྱང་བསམ་གི། དེ་ན་ད་ཞ་ཡི་རྫ་གི་ལག་ར་དུ་ཆོག་ན་ཁི་ཀ་ད་ཆུ་རྐྱལ་ར་འདི་མོ་ཡིན་ན་ར་ཞིག་གི་ལུས་རྩལ་གི་ཕྱོགས་ར་རང་ག་ཧྲ་རྒྱུ་རེད་འདུག་གི། དེ་གི་ད་གཞན་པ་ད་ཅི་བྲོ་རྩེ་རྒྱུ་ར་ད་གཞན་པ་རྣོ་སྦྲེང་ར་འདི་ཧ་ནེ་ད་ཅི་ནང་གི་གལ་ཆེན་ས་ཡི་ད་སྐབས་ཧྲ་ལ་ཡ་གཏོང་བསམ་རྒྱུ་དེ་མོ་མེད་ཡ། ད་ཧ་ནེ་ཅི་ད་སྐབས་དང་ཅིག་མང་བཞིན་ར་མ་འཇོག་གོ་ནི་སྐབས་དེ་མོ་ཟིག་ར། ད་ན་ཁ་ཟིག་ཧ་ནེ་ཅི་བ་བ་གཉིས་ཀ་ད་མིར་གི་ཅིག་ཙི་གེ་ཟིག་སྦྱང་ན་འདོད་ན་བ་ན་ད་དེ་ཕྱོགས་ཅིག་ཧ་ནེ་ཚོད་ལྟ་ཡ་གི་ཅིག་གི་མིར་ག། རེད། སྒྱུ་རྩལ་གི་ཕྱོགས་སློབ་མ་སྐྱེད་སྲིང་ཡིན་ན་ཚང་མས་ཤེས་ནི་རེད། འགྲོ་སོང་ཤེས་གི་ཆེ་གི་རེད་ལ། ད་ཁྱེད་གཉིས་ཀ་ཡིན་གྱི་ན་ལས་བྱེད་པ་གི་ཁྱིམ་ཚང་རེད། ཚོང་བ་ཆེན་པོ་དེ་མོ་གི་ཁྱིམ་ཚང་མ་རེད། རེད་ཡིན་ན་དེ་དང་ན་ད་དཀའ་ཁག་ཡོད་གི་རེད། ཡོད་གི། ཤེས་དཀའ་ཁག་ཡོད་གི། ད་འདི་སྒྱུ་རྩལ་གི་འདི་ལམ་དེ་ཞུགས་ན་རང་ག་མ་ཞུགས་ན་རང་གིས་མི་ཤེས་གི། དང་མ་བཟོ་དེར་གི་ད་ཞིག་གི་འགྱུར་གི་ཡོད་ནི་རེད་ཟེར་ནི་གོ་མྱོང་ནོ་མིན། ད་རང་ག་འོན་ཀྱང་དངོས་སུ་མ་ཞུགས་ན་ད་ངོ་མ་དེ་མོ་དེ་འགྱུར་གི་དེ་མི་ཤེས་གི་ཡ། དེ་གི་ད་ད་སྐབས་ད་དེ་མོ་ཟིག་སྦྱང་དགོ་ན་རང་རང་ཆུ་ས་ཆ་ད་ཅིག་ཆུང་ནས་ར་དེ་མོ་ཞིག་གི་སྦྱང་ས་ཧིན་ད་དེ་མོ་མེད་གི། ན་ཁ་ན་རྒྱ་ཟིག་སྦྱང་རྒྱུ་ཟེར་ན་ད་ཡིན་ད་མིན་ད་ཙི་གེ་ཟིག་ས་ཆེ་ས་ཟིག་གི་བཅའ་དགོ་གི། དེ་ན་ད་ཧ་གི་གི་ད་ཞིག་གི་མིང་ཐོ་འགོད་རྒྱུ་ར་ད་སློབ་རིམ་འདྲ། ད་སློབ་ཕྲུག་གི་སྐབས་ཀྱི་ད་དེ་གི་ད་ཡུལ་བ་ཆོ་འགྱུར་གི། ད་གཟའ་འཁོར་གཟའ་འཁོར་ར་མ་ར་བཅའ་ཡི། མི་གི་གི་སློབ་ཁྲིད་ཡེད་རྒྱུ་ད་དེར་ག་ཞིག་གི་འགྱུར་གི་ཆེ་གི། ད་རང་གི་ངི་ཉ་ཁྱིམ་ཚང་འདྲ་མ་ཟིག་གི་མཚོན་ན་ད་ཞིག་གི་རང་གི་སྟོབས་ཤུགས་ཡོད་ཚད་པོ་གི་ད་ཧྲ་ལ་ཡ་གོ་ན་དེ་མོ་ཟིག་གི་སྒང་རེད། ཁྱོད་སྔོན་ཆད་ལ་ང་ཆོ་ཨ་མདོ་བརྙན་འཕྲིན་གི་ན་ཆུང་བྱིས་པ་གི་དེ་མོ་འགྲན་བསྡུར་གི་ནང་ཞུགས་ཟིག་རེད། གླུ་དབྱངས་གི། སྐབས་ཐོག་དེ་བླངས་ནོ་གླུ་དབྱངས་ཆི་ཟིག་རེད། རྩེ་རོགས་ཆུང་ཆུང་བླངས་ནི་རེད། སྔོན་ཆད་ད་བརྙན་འཕྲིན་ན་ལྟ་གོ་ནི་རིགས་ཤེས་ནི་རེད། ཁྱེད་བླངས་ནོ་ཆུ་ཚད་ཆི་མོ་ཟིག་ཡིན་གྱི་ན་ཡིན་ན། ད་ཁྱེད་ལོ་གཅིག་ག་སྐད་གི་ཕྱོགས་ནས་ཆེད་ལས་གི་དགེ་རྒན་བསྟེན་ནས་བསྡད་བཏང་ཡིན་ན། སྦྱོང་བརྡར་ཡེད་བཏང་ཟིག་རེད། ད་ཞ་ཡི་ཟིག་གི་ཚོད་གི་ཉམས་མྱོང་བསགས་ཡེ་བཞག་ནི་རེད་མོ། སྐད་གི་ཕྱོགས་ར་ཆི་ཟིག་གླུ་དབྱངས་ལེན་རྒྱུ་འུ་ཆི་ཟིག་འཇིབ་རྒྱུ་གཏོང་རྒྱུ་འདིར་ཀ་ཆི་ཟིག་ཤེས་ནི་རེད་མོ། འདི་ནས་ཐུང་ཐུང་ཟིག་མི་ལེན། ང་ལོ་1་ལོན་ནི་ཡིན་དུས་ན། ངའི་རྩེ་རོགས་དྲིན་ཆེན་ཨ་མ་ཡིན། ངའི་འདུག་རོགས་བྱམས་དང་སྙིང་རྗེ་ཡིན། བྱམས་སྙིང་རྗེ་བུ་མོ་རྒྱན་ཆ་ཡིན་ནི། བྱམས་སྙིང་རྗེ་བུ་མོ་རྒྱན་ཆ་ཧ་ཡིན་ནི། བྱམས་སྙིང་རྗེ་བུ་མོ་རྒྱན་ཆ་ཡིན། ངི་དཀར་རྒྱན་ཆ་མེད་ན་ཆོག་བྱམས་སྙིང་རྗེ་བུ་མོ་རྒྱན་ཆ་ཡིན། ངི་དཀར་རྒྱན་ཆ་མེད་ན་ཆོག་ཨ་ཧ་ཧ་བུ་མོ་ཆུང་ཆུང་སྐལ་བཟང་མེ་ཏོག་ལ། ཨ་ཧ་ཧ་བུ་མོ་ཆུང་ཆུང་སྐལ་བཟང་མེ་ཏོག་ལ། ཞིག་ལྷོ་ལ་ཡོད་ནི་ཤེས་གི་རེད་ལ་ཟེར་ར། རང་ལོང་ཟིག་ཡོད་གི་ཡིན་ན། ད་གཏམ་ཁ་འགྲིག་གི་ར། སྔོན་ཆད་ཁྱོད་འགྲན་བསྡུར་ར་ཞུགས་ནས་བླངས་ནོ་ར་དེ་རིང་བླངས་ནོ་གང་ཙི་ཟིག་ཅིག་ཧྲ་ནོ་དེ་ར་ཤེས་ནི་རེད་ཡིན་ན། ང་ལོ་2་ལོ་3་ཡིན་དུས་ན། ངའི་རྩེ་རོགས་དྲིན་ཆེན་ཨ་མ་ཡིན། ངའི་འདུག་བྱམས་དང་སྙིང་རྗེ་ཡིན། བྱམས་སྙིང་རྗེ་བུ་མོ་རྒྱན་ཆ་ཡིན་ནི། བྱམས་སྙིང་རྗེ་བུ་མོ་རྒྱན་ཆ་ཧ་ཡིན་ནི། བྱམས་སྙིང་རྗེ་རྒྱན་ཆ་འཛོམས་སོང་ན། ངི་དཀར་རྒྱན་ཆ་མེད་ན་ཆོག་ ད་འུ་ཆོས་མུ་མཐུད་དུ་ཁ་བརྡ་ཡེད་རྒྱུ་ཡིན། ད་གླུ་དབྱངས་བླངས་ནོ་ཁྱོད་འཕེལ་རྒྱས་ཆི་མོ་ཟིག་བྱུང་ན་ཁྱོད་རང་གིས་ཤེས་གི་རེད། ཕ་མ་ར་ཤེས་གི། ཡང་གཏམ་མཁན་རིགས་ར་ཤེས་ནི་རེད། རེད་ལ། རེད། ད་ཤོབ་རྒྱུ་འདི་ཡིན་གྱི་ན་འུ་ཆོ་བོད་གི་ཤོབ་རྒྱུ་འདི་མོ་ད་དེ་རིང་ནངས་ཀ་ཇེ་མང་འགྱོ་གི་ཡིན་ན། ཡིན་ན་ར་ཡང་ཅིག་མྱིང་ཞིག་གི་མཚན་སྙན་གྲགས་རྒྱས་ད་ལས་དེ་མོ་ཡང་བལྟས་ས་བལྟས་འཇོག་གི་ཅིག་ཉུང་གི་ཡིན་ན། ཕྱིའི་སྐྱེ་གཟུགས་གི་ཐོག་ནས་འུ་ཟོ་བོད་གི་ནང་ན་ཞིག་གི་རང་ཚད་ཐིག་མཐོན་པོ་ཐོན་ནས་དོན་ནི་ཡོད་གི་མོ། ད་ཆེད་ལས་གི་སློབ་གསོ་ད་ཆེད་ལས་གི་སྦྱོང་བརྡར་ཐོབ་མ་ཐོབ་ར་ད་དྲིལ་བསྒྲགས་གི་བ་མ་བ་ད་རྒྱུ་རྐྱེན་གང་མང་ཟིག་གི་དབང་གི་བ་གི་འུ་ཟོ་བོད་གི་གསར་རུ་གསར་མོ་རང་ཞིག་གི་སྐྱེ་གཟུགས་ཡག་ནོ་འདིར་ཀ་སྐྱེ་གཟུགས་གི་ཚོད་གི་ད་དེའི་ཚད་ཐིག་དེ་ད་ཅིག་ཙེ་ཟིག་བསྒྲགས་མེད་གི་ཡ། ད་ཡང་ཙེ་ཟིག་ཡིད་ཕངས་པ་ཟིག་རེད་ཡིན་ན། འུ་ཟེ་ར་འཚོ་བའི་ནང་ནས་འབྲེལ་འདྲིས་ཡེད་གོ་ནི་ར་ཞིག་གི། འོ་འདི་ཚོ་སྤྱིར་སོང་ཟིག་ཡེད་བཏང་ན་འཛམ་གླིང་རང་བཞིན་གི་ལྟ་བའི་ཐོག་འགྱོ་ཐུབ་གི་འདོད་སྐྱེས་དེ་མོ་ར་ཡོད་གི་ར། ཡིན་ཡང་ད་རུང་འགྲོ་ཐུབ་མེད་གི་ཡིན་ན། ད་ཡིད་ཕངས་པ་ཟིག་རེད། ད་ཁྱེད་ཤོབ་འགྲོ་གི་འདི་སྦྱང་གོ་གི་རེད། ཆུང་རིང་ནས་བུ་ལས་སྦྱང་གོ་ག་རེད། སྦྱང་གོ་རེད། དཀའ་ཁག་ཆི་ཟིག་ག་ཐུག་གི། ང་ཆོ་སློབ་ཁྲིད་གོ་དུས་ད་དགེ་རྒན་གི་སློབ་ཁྲིད་གོ་དུས་ངི་ན། རང་ག་ཅང་མོ་ཁན་གི་བཞག་གི་སྐར་མ་30་འདུག་གི་འཇོག་གོ་མོ། དུས་ཚོད་ཚ་དུ་མོ་འདུག་གི་འཇོག་གོ། དེ་ལ་ཀ་བསྡད་ན་ད་རང་ག་ཚན་ཚན་མ་རྐང་བ་ཁུ་དུས་ར་དེ་ཡོད་གི། ད་རྐང་བ་ཁུ་དུས་ད་ཁུ་བཏང་དུས་ད་ཨོ་གི་མ་གི་ཡ་ལ། ཡང་ཅི། དེ་རིགས་ཆི་ཟིག་ཡིན། ཧྲན་ནི་ན། ཧྲན་ཏེ། ཧིན་དུ་བབ་མྱོང་། མ་མྱོང་། ཁྱོད་ངར་ག་དགེ་རྒན་ན་ངའི་མ་གི་ཟེར་ཨེ་མྱོང་། མ་མྱོང་། ཧྲན་ནི་བསྡད་བཏང་ནས། ཕྱིར་ར་ཡོང་ངའི་ཨ་མ་བཤད་ཨེ་མྱོང་། ངའི་མ་གི་ད་ངའི་ཧྲན་ཇོ་མ་གི་ཨེ་ཟེར། མ་ཟེར། ཆི་ཟིག་ག་ངས་ད་རུང་དེ་ཧྲ་ལ་ཡིན་ན་བསམ་གི། ཆི་མོ་ངར་བ་ཟིག་རེད། ཨ་རེད། འུ་ཟོ་ཟེར་ཟིག་ཁུ་རེད། ད་རང་ད་ཅིག་མ་གི་ཟེར་གོ་ནི་རེད། ཧྲོ་ལང་གོ་ནི་རེད། རེད་ལ། དེ་ཞིག་ངར་བ་ཟིག་རེད། སྐར་མ་30་ལང་རྒྱུ་དེ་ཉི་མ་ཆི་མོ་ཟིག་ག་སྦྱོང་བརྡར་ཡེད་གི་འཇུག་གི། གཟའ་འཁོར་ཁ་ཙ་དུ་མོ་ཡོད་གི། མ་ཧྲོ་ངི་ཆོ་མ་ཧྲོ་ཆེ་བོ་ཕྱིན་བཏང་དུས་ད་གཟའ་འཁོར་ཁ་ཟིག་གི་ནང་དུ་མོ་ཆེན་པོ་རེད། ད་རྒྱུན་ལྡན་གི་སློབ་གྲྭ་ཚོགས་གོ་དུས་སྐབས་ད་གཟའ་སྤེན་པ་ར་གཟའ་ཉི་མ་ཉར། ད་ཅང་ཨ་མཁན་ནི་དྲང་མོ་ལང་རྒྱུ་འདི་ཧན་གི་ད་དཀའ་མོ་ཆི་ཟིག་ཡོད་གི། འདི་ཧན་གི་ད་དཀའ་མོ་མང་མེད་གི་ད། ད་ཅིག་བཤད་སོ་ཆི་ཅུ་ཆེད་ལས་གི་མིང་ཚིག་ཟིག་ཡོད་ནི་རེད། འུ་ཟིག་བརྒྱུད་དྲ་མེད་གི་ར། ད་ཆི་ཟིག་ཟེར་དགོས་གི་ར། དེ་ད་ཕྱི་ལ་གི་འགྲོ་སྟངས་འདི་འོ་ཀ་དུ་འགྱོ་རྒྱུ་ད་དཀའ་མོ་ཟིག་རེད། འུ་ཟོ་དུས་རྒྱུན་དེ་ཡིན་མི་འགྱོ་གི་རེད་ན། རེད། ད་དཀའ་གི། དེ་མི་དཀའ་གི། ཆི་ཟིག་ག་མི་དཀའ་གི་ད། དེ་རང་གི་འགྱོ་དུས་མཉམ་བཞག་པ་དང་ལ་ཆོག་གི། ད་རང་ག་ཤོབ་འགྱོ་དུ་འགྱོ་མོ་བསམ་ཡས་རང་གི་མཉམ་བཞག་པ་དང་ད་དྲང་ཐིག་དེའི་ཐོག་ཞིག་ཐང་མགོ་གི་རེ་ལྟ་མི་དགོས་ད་མོ། ད་དྲང་མོ་བྱེད་དེ་ཡོད་ལ་སོགས་རང་གི་ཤེས་ད་མཉམ་འཇོག་བྱེད་དང་ར། ད་འཚོ་བའི་ནང་ནས་འུ་ཟོ་དེ་འགྱོ་བོ་དེ་རང་གི་ཆི་ཟིག་འགྱོ་ན་འདོད་ལ་ད་ལྟ་ར་བོ་འགྱོ་གི་རེད། ཨོ་ལོ། དྲང་གི་ར་ཡོང་ནི་མ་ར་མཁྲེགས་ར་ས་རེ་དོ་ནི་རེད་ན་དེ་ཡིན་འགྱོ་གི་རེད། ད་ཆི་ད་ཆི་བཤད་རྒྱུ་དྲང་ཐིག་ད་དེ་མོ་ཐིག་རིས་ཟིག་གི་ཐོག་ནས་འགྱོ་དགོས་གི་རེད། རེད། ད་དེ་ཡིན་འགྱོ་རྒྱུ་དཀའ་མོ་ཟིག་རེད། མྱིག་གི་ལྟ་རྒྱུ་ན་མ་གི་ར། ད་ཁྱེད་མྱིག་གི་མ་བལྟས་འདིའི་ཚད་ཐིག་འདི་འདི་ན་འོག་གི་ད་ཁྱེད་ཆི་ཟིག་གི་ཚོད་འཛིན་ཡིན་ནི། དེ་ང་ཚོད་འཛིན་ན་ད་ངན་ཚོད་དེ་ཙམ་ན་ངས་ཕལ་ཆེར་ད་རང་གི་ངན་ཚོད་དུ་ཙི་གེ་ཟིག་རིག་གི། དེ་ནས་ར་ད་འོ་སོང་ན་བ་གི་དྲང་མོ་ཞིག་རེད། ཡང་ཁྱེད་ཆོ་ཤོབ་འགྱོ་ཡེད་གི་ནོ་འདིར་ཀ་ངོ་གི་རྣམ་འགྱུར་འདི་ར་དེ་ཅིག་ཚད་ཐིག་ཡོད་གི་རེད། རེད། ཆི་ཟིག་ཡིན་འགྱོ་དགོས་ནི་རེད། འགྱོ་དུས་ངན་འགྲོ་ང་རང་གི་སེམས་ཤེས་གི་ཚབ་ཉན་ནི་མ་རེད་མོ། དུག་ད་རྒྱབ་དྲ་དུ་མོ་དུ་ཤེས་གི་སྒུར་ཉན་ནི་མ་རེད། ད་དགེ་རྒན་གི་རྒྱུན་ལྡན་གི་དུར་ཀ་བརྩམས་ནི་རེད་དུ་མོ། དུག་ད་རང་གི་རྒྱབ་དྲང་མོ་ཡེ་ལས་མགོ་མྱིག་གི་ད་ཁ་མ་གཅིག་གམ་འདི་ལྟ་ཉན་ནི་མ་རེད། ཧ་ཏར་སི་ལྟ་ཉན་ནི་མ་རེད། དུག་ད་མྱིག་གི་ཁ་མ་གཅིག་ག་བལྟས་དང་མགོ་མར་སྒུར་ཉན་ནི་མ་རེད། དུག་ད་རང་གི་ད་འགྱོ་དུས་ང་དྲང་ཐིག་ཁི་ཟིག་ལ་ཀ་ན་འགྱོ་མེད་གི་མོ་བསམ་མེད་མགོ་མར་ར་སྒུར་ཉན་ནི་མ་རེད། ད་དུ་རང་གི་མཚོན་ཐུབ་དགོས་མོ། དེ་ད་རང་གི་ངན་ཚོད་ཀྱི་ན་ད་མོ་བྱས་སོང་ལག་པ་ཞིག་ག་གཡུག་ཉན་ནི་མ་རེད། དུ་འགྱོ་སུ་དུ་ཡིན་ད་མིན་ད་སྒྲ་མགྱོགས་མོ་ཟེར་ན་རང་ག་མགྱོགས་མོ་འགྱོ་དགོས་ནི་རེད། དེ་ད་སྒྲ་དལ་མོ་ཟེར་ན་རང་ག་དལ་མོ་བྱས་འགྱོ་དགོས་ནི་རེད། དེ་དུ་བྱས་འགྱོ་དགོས་ནི། རང་གི་འགྱོ་རྒྱུ་གི་གོམ་སྟབས་དུ་ཁྱོད་རྒྱབ་ལྗོངས་གི་རོལ་དབྱངས་ཆི་ཟིག་བཏང་ན་དེའི་འགྲོས་ལྟར་ར་འགྱོ་དགོས་གི་རེད་ལ་ཟེར་ར། རེད། ད་ཁྱོད་དུ་མོ་ཤོབ་འགྲོ་གི་འགྲན་བསྡུར་ནང་ཞུགས་ཨེ་མྱོང་། ཞུགས་མྱོང་། གྲུབ་འབྲས་ཆི་མོ་ཟིག་རེད། གྲུབ་འབྲས་ཧྲ་ད་ད། དང་མོ་དང་གི་འགྱོ་དུས་རྒྱལ་ཡོངས་གི་ཨང་གསུམ་པ་ཡིན། ད་དེའི་འཕྲོ་གི་སོང་བས་ཨང་གཉིས་པ། དེའི་འཕྲོ་སོང་ཨང་དང་པོ། ད་དེ་བཞིན་འགྱོ་གི། ཁྱོད་ངར་ཀ་འགྲན་བསྡུར་ར་ཞུགས་ནི་ཞ་ཡི་ཆི་མོ་ཟིག་ཡོད་གི། ཞ་ཡི་ཕལ་ཆེར་1000་ཡན་ཆད་དེ་མོ་ཞིག་མང་གི་ད། ཁྱེད་ཆི་ཟིག་གོན་ནས་སོང་ནས། གོན་རྒྱུ་ད། ཁར་ཁི་ཟིག་རང་གི་ངི་ད་ཨ་མྱེས་གི་ལས་ནོ་ཆེན་པོ་དེ་མོ་རང་གི་བོད་ལྭ་ལས་ནོ་ཆེན་པོ་དེ་མོ་གོན་ནས་སོང་ནས། ཁར་ཁི་ཟིག་ད་ང་རང་གི་ཨ་ཅག་ར་ཨ་མ་གཉིས་ཀྱིས་ད་བོད་ལྭ་གི་རས་དེ་མོ་ཆེན་པོ་བཙལ་བཏང་ངས་དེ་ད་ཁི་གཉིས་གསར་བཟོ་ཡིན་ནོ་ཆེན་པོ་དེ་མོ་དེ་གསར་བཟོ་གི་བཞག་ནོ་ཆེན་པོ་དེ་མོ། རེད། ཁྱེད་འགྲན་བསྡུར་ར་ཞུགས་གོ་རེ་བོད་ལྭ་གོན་ནས་སོང་ནས། བོད་ལྭ་གོན་ནས་དེ་ད་མི་རིགས་གཞན་པ་གི་གོན་རྒྱུ་གོན་ནས་སོང་ནས། རྒྱལ་ཡོངས་ཀྱི་འགྲན་བསྡུར་ཟིག་རེད། ཁྱོད་འགྲན་བསྡུར་དུ། རེད། ཨོ། ཁྱོད་ངར་གི། བྱ་དགའ་ཆི་ལྟ་ཐུབ་ནི་རེད། ཐུབ་ནི་རེད། མཚམས་འདི་ནས་ང་སེམས་ཁོང་གི་ན་ཤོམ་འགྲོ་འདི་བརྙན་འཕྲིན་ཐོག་ནས་བལྟས་ནོ་མིན་ནས་འཇོ་མི་ཤེས་གི་རེད་ལ། ཡང་གཏམ་ཁུལ་མང་ང་ཟིག་ར་ང་ཆོ་ལྟ་བུ་ཡིན་གྱི་རེད། ད་མཚམས་འདི་ནས་ཁྱེད་དེ་རིང་གི་གོན་རྒྱུ་དེ་གོན་ནས་ད་དང་ཤོམ་རྒྱུ་ཟིག་ཡིན་ན་ཆི་མོ་ཟིག་རེད། ཡ། ད་མི་དགེ་ཤོམ་རྒྱུ་ཡིན་ན་ཆི་མོ་ཟིག་ན་ཁྱེད་ར་ཤེས་གི་ཡིན་ན། ཞ་ཡི་ཟིག་ཡིན་ན་ར་དེ་རང་ལུམ་ཟིག་ར་ཉམས་ཟིག་ར་ཡོད་གི་ཡིན་ན། འདི་ཤེས་གི་ཡོད་པ་རེད་གོ། ད་རྩ་ནས་ངི་ཆི་ཡང་རྩ་ནས་ངི་ཆོ་སོང་ནོ་མི་ཡག་ན་ཁྱོད་དྲིས་ན་ཁྱེད་ངི་ཆོ་ཁྲིད་རྒྱུ་རེད། ཆི་ཟིག་ཡིན་སོང་ན་ཡག་གི་ཟེ། ཨོ་ཡ། ཆི་ཟིག་ཡིན་ཁྲིད་རྒྱུ་རེད། དཔེ་ཟིག་ཤོག་འགྱོ་དུས་ད་རྒྱབ་སྒུར་ཉན་ནི་མ་རེད། མྱིག་གི་ངན་ཚོ་ལྟ་དགོས་ནི་རེད། རེད། དེ་ད་མགོ་མ་ར་སྒུར་ཉན་ནི་མ་རེད། རྐང་བ་འགྱོ་དུས་དེ་དྲང་ཐིག་ཁི་ཟིག་གི་ལ་ཀ་དཔེ་འཇུག་དགོས་ནི་རེད། དེ་ད་ལག་པ་ཞིག་གཡུག་ཉན་ནི་མ་རེད། ཚད་ཐིག་ཁི་ཟིག་གི་ལ་ཀ་གཡུག་འཇུག་དགོས་ནི་རེད། ད་ང་ཆོ་མཚོན་རྒྱུ་ན་དཀའ་མོ་ཟིག་རེད་ཨ་རེད་ན། སྦྱངས་ན་ར་ཤེས་རྒྱུ་མ་རེད། ང་ཆོ་གཟུགས་ག་བལྟས་ན་ཤེས་ག་ཟེར་ར། རེད། ད་ཞི་མོ་གི་གི་རེད། ང་ཆོ་བརྙན་འཕྲིན་གི་སྟེགས་བུའི་ཐོག་འབུད་གོ་གི་དོ་ཚིགས་ཡང་འབུད་རྒྱུ་རེད། རྒྱལ་ཡོངས་གི་དེ་མོ་འགྲན་བསྡུར་ཐེངས་གསུམ་མ་ཞིག་གི་གསུམ་ཁོ་གྲུབ་འབྲས་མི་དམན་པ་ཟིག་བླངས་གོ་གི་ན་དགའ་འོས་པ་ཟིག་རེད། རེད། ཁྱེད་འདི་ཡི་སྐྱེས་སོང་ཡོད་སོང་ན་མ་འོངས་པ་ཞི་མོས་ཁྱེད་གཉིས་ཀྱི་བསམ་ནོ་གི་དམིགས་འབེན་དེ་ཧེབ་གཏོང་རྒྱུ་ན་ཁྱེད་གཉིས་ཀྱིས་ར། ཨོ་ད་རང་གི་མྱི་ཚེ་འདི་རང་གི་ཚོད་ཀྱི་འབད་འབུངས་ཡིན་ནས་རྒྱབ་སྐྱོར་ཡིན་ནོ་ད་འབྲས་བུ་ཡོད་གི་འདོད་ག་ད་བཤད་རྒྱུ་དཀའ་མོ་ཟིག་རེད། འཇིག་རྟེན་འདི་རེད་ལ་ཟེར་ར། ལ་ལ་ཟིག་གི་འབད་བརྩོན་ད་ར་ཟིག་མ་ཡིན་ན་འབྲས་བུ་ཟིག་ཞིག་རང་མི་དམན་པ་ཟིག་ལོན་གི་ཡིན་ན། ལ་ལ་གི་མྱི་ཚེ་གང་འབད་པ་ཤེས་ར་ཡང་ལྟོས་ས་ལྟོས་འཇོག་གི་འབད་པ་དང་། འབད་པ་དང་མཚུངས་པའི་དེ་མོ་གི་གྲུབ་འབྲས་ཟིག་མི་ལོན་གི་ཡིན་ན། གལ་ཏེ་ཞི་མོས་མ་འོངས་པ་ཁྱེད་གཉིས་ཀྱི་བསམ་ནོ་གི་དེ་མོ་གི་གྲུབ་འབྲས་ཟིག་མ་བླངས་ན་ཁྱོད་འགྱོད་པ་སྐྱེ་གི། འགྱོད་པ་སྐྱེ་རྒྱུ་མ་རེད། ད་དང་མ་ར་རང་གི་ཞིག་ཞ་ཡི་ཟིག་འདི་བྱས་ནས་རང་ག་ཞ་ཡི་ཟིག་སྐྱེས། རང་ག་ཕ་མ་ཟིག་གི་ཡིན་པའི་ཆ་ནས་ད་ཞ་ཡི་ཟིག་ད་སྐབས་ཀྱི་སྤྱི་ཚོགས་འདི་དེ་ནས་ལས་རང་ག་ཡིག་རྨོངས་པ་ཟིག་མ་རེད་ད། སྤུན་ཟླ་ཁྱེད་ཅག་མི་ཞིག་ར་ཡིག་རྨོངས་པ་ཟིག་མ་རེད། དེ་ཡིན་ན་ཞ་ཡི་ཞིག་གི་རྒྱབ་སྐྱོར་རྒྱུ་ར། ད་འདི་མོ་གསོ་སྦྱོང་ན་བསྔགས་བརྗོད་དུ་རང་ག་ཞིག་ལམ་ཟིག་རང་གི་ཙི་གེ་ཟིག་ཤེས་གི། ཡིག་རྨོངས་པ་ཟིག་ག་དེ་ན་རང་གི་ཙི་གེ་ཟིག་ཤེས་གི། ད་ལྟ་རང་ག་ཞིག་གི་ཆ་རྐྱེན་ཨེ་མོ་ཟིག་ངི་ན་དྲིན་འཇོག་གི་བསམ་གི། ད་དེ་དེ་འདང་ཡེ་དེ་གི་ད་ཞ་ཡི་ད་སྐབས་དེ་མོ་ཟིག་གི་ན་ཅང་འཇུ་རང་ཆོ་ཕ་མ་གི་འགན་ཁུར་རང་གི། དེ་གི་ད་འདི་བྱས་ན་སྣ་ཁ་མང་ཟིག་འདི་བྱས་སྦྱང་གི་བཅུག་ན། ད་མི་དགའ་རྫ་གི་གྲུབ་འབྲས་ཡག་པ་ཟིག་ཐོབ་བཏང་ན་ད་ཞིག་གི་ཧྲ་བཏང་ནི་རེད། ད་མི་དགའ་གཙོ་མི་དགའ་གི་མྱི་ཚེ་གི་རྫ་གི་ལམ་འདི་ཐོག་རང་ག་ཁ་ཕྱོགས་ཡག་པ་ཟིག་རྙེད་བཏང་ནི་རེད། ད་དེ་མིན་གི་ད་མ་རྙེད་ན་ར་ད་ང་ཚོ་ཕ་མ་ཟིག་གི་མཚོན་ན་ད་འགྱོད་པ་མེད་གི་ད། ཁྱོད་ཡིན་གྱི་ན། དེ་རེད། ད་ང་འཇོན་དེར། ད་རང་གི་སྡུག་རུས་ཞི་མོ་འདི་བྱས་གསོ་སྐྱོང་ཡིན་ན་རྫ་མཐར་ཡིན་དམ་ད་དེ་གྲུབ་འབྲས་ཟ་ཆེ་ཆུ་ཁོ་ཟིག་གོ་ཟིག་གི་འདི་མོ་ཟིག་ར་མིན། རྫ་ཟིག་ར་ཁི་ཟོ་བྱ་བ་ཆི་ཟིག་སྒྲུབ་ན་ལམ་ཟ་ཡོག་པ་ཟིག་ཁི་ཟོ་བཙལ་རྒྱུ་དེ་རྙེད་བཏང་ན་ད་དེ་ཧན་ཆིག་གི་འོར་ཀི་ང་ཆོ་ཅིག་ལམ་མ་རྙེད་ན་ར་དེ་ལ་ཀ་ན་ཞི་མོ་ཅིག་ལེབ་ད་རྒྱུ་ཟེར་གྱི་ན་འདྲ། ཁ་ར་རྐང་ར་རྩིས་གཏོང་ཁ་ན་འདྲ། ད་དཔེ་བླངས་ན་ང་ཆེ་ཆོ་ད་ཟེར་འདི་ཡི་ཆི་འདི་མོ་ཟ་མ་ནར་རྩིས་གཏོང་ཁ་ན་དེ་མོ་ད་གཏན་ནས་ཡོད་ནི་མ་རེད་ཟེར་གྱི་ར། ད་སྐབས་སྤྱི་ཚོགས་ཀྱི་ཆེད་དུ་ད་ཞི་མོ་ཞེ་ཡི་ཟིན་ན་ར་ད་གསོ་སྐྱོང་ཟིག་མ་ཡིན་ན་དྲང་མོ་བཤད་ན་ད་ལམ་གཅིག་གི་ནང་འཇུག་རྒྱུ་ཟིན་ན་ད་ཆི་མོ་ཟིན་ནི་མི་ཤེས། དེ་ན་ཁི་ཟོ་ཚོ་ལས་ཁི་ཟོ་ད་ཞིག་ལམ་ཟིག་ཆ་ཚིག་བྲིས་ནས་བཞག་བཏང་ན་རྫ་ཐར་ཁི་ཚོ་འདམ་སེ་ཡི་རྒྱུ་ལ་ཀ་ན་ཧན་ཐོག་གི་ད་བསམ་འདི་བཞག་ད་དེ་ཕྱོགས་ན་རྫ་ཐར་ན་ང་ཆོ་ཡིན་ན་ར་ད་འགྱོད་པ་ར་ད་ཅང་མེད་ཟེར་གྱི་རེད། རེད། ད་ཁྱོད་ཡིན་གྱི་ན། ང་ཡིན་གྱི་ན་ར་དེ་མོ་ཟིག་ར། ད་རང་གི་ངི་ན་ཧྲ་ལ་ཡི་བཏང་ཟིག་ར། གཞུག་མ་ཆེ་ལོག་ནས་ར་ཞིག་གི་གྲུབ་འབྲས་ཡག་པ་ཟིག་གོན་ཡོད་དགོས་ཟིན་ན་ར་ད་ཞེ་དཀའ་མོ་རེད་མོ། དེ་ད་གྲུབ་འབྲས་ཐོབ་བཏང་ན་ད་ཞིག་ཧྲ་བཏང་ནི། དེ་ད་གྲུབ་འབྲས་མ་ཐོབ་ན་ད་དྲག་གི་ད། རེད། ཡིན་ན་འབད་བརྩོན་ཡེད་བཏང་ཟིག་རེད་ལ་ཟེར་ར། དུས་ཚོད་འཕྲོ་བརླག་མ་བཏང་ཟིག་ཡིན་ན། ད་ཅིག་མ་འོངས་པ་གྲུབ་འབྲས་ཆེན་པོ་ཟིག་ཐོབ་རྒྱུ་དེ་རྒྱུ་རྐྱེན་གང་མང་ཟིག་ག་རག་ལས་ཡོད་གི་ཡིན་ན། རང་རྐྱང་རྐྱང་གི་འབད་བརྩོན་འདུས་པ་ནི་ཟིག་ར་མ་རེད་ཡིན་ན། འབད་བརྩོན་དགོས་ནི་རེད་ར། འདི་རྨང་གཞི་རེད་ཨ་རེད། ད་མ་འོངས་པ་ཁྱོད་རང་གི་གདམ་གསེས་གི་རང་དབང་འདི་ཡོད་ན་ཁྱེད་སློབ་གྲྭ་གང་འདེམས་གི། ཆེད་ལས་གང་འདེམས་གི། སློབ་གྲྭ་སྒྱུ་རྩལ་གི་དེ་མོ་སློབ་གྲྭ་ཟིག་འདེམས་གཏོང་གི། དེ་ད་ཆེད་ལས་ཡིན་ན་ད་རང་གི་ད་ཤོམ་འཇོག་གི་དེ་མོ་དགེ་རྒན་ཟིག་ལ་བསམ་གི། ཨོ། རེད། མི་རྒན་མུན་པན་ཁྱེད་གཉིས་ཀྱིས་ཤེས་གི་ཨེ་ཡོད་གི། དེ་རིང་རོགས་ཁྱེད་གཉིས་ཀྱིས་ར་ཤེས་མེད་ལ། ང་གཉིས་ར་དེ་རིང་སུ་ཤེས་མེད། རེད་རེད། ད་འོ་གི་བྱ་ཡི་རིགས་ད་རང་གིས་རང་གི་ཚོད་འཛིན་ཡེད་རྒྱུ་གི་ནུས་པ་འདི་ཡོད་གི་ཡིན་ན། གཟུགས་ཆུང་རིགས་ཡིན་ན་ཅིག་རང་གི་བསམ་ཚུལ་ཟིག་ན་ཧ་མ་ཅིག་བཤད་ཁ་ཡེད་གི་རེད། འདི་རིགས་ཀྱིས་རང་གིས་རང་གི་མདུན་ལམ་འདི་ཆི་ཟིག་དགོས་ན་ལོ་ཆུང་ན་ར་རང་གི་བ་གི་འཆར་གཞི་ཟིག་ཡོད་གི་ཡ་ཡིན་ན། འདི་ད་མི་རབས་ར་མི་རབས་གི་ཁྱད་པར་རེད་ཡིན་ན། རེད་མོ། ད་ཁ་བརྡ་ལེན་ས་སྐར་མ་30ནས་ཡོད་ནི་མ་རེད། རེད། ད་མཇུག་མཐར་སྤྱི་སྡོམ་གི་སྐད་ཆ་ཐུང་ཐུང་ཟིག་ཅིག་མ་བཤད། ཐ་ན་འདི་ནས་ངས་ཨ་མདོ་བརྙན་འཕྲིན་ཁང་ཡང་ན་ཁ་བརྡ་ལེ་ཚན་གི་ཚན་ཆུང་ཚང་མ་ང་ཆོ་ནི་མོ་གོ་སྐབས་ཟིག་བྱིན་ནོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ད་ང་རང་གི་ཨ་མ་ཟིག་ཡིན་པའི་ཆ་ནས་ད་ད་སྐབས་ཞ་ཡི་བུ་མོ་གི་ཞིག་གི་འདི་མོ་ཟིག་གི་ཕྱོགས་གང་ཐུབ་གི་སྦྱང་ཡེ། ད་མི་དགའ་ནོ་ཤི་ཟིག་མ་ཐུབ་བ་ད་གི་ཧྲ་ལ་ཡེ་བཏང་ན་གྲུབ་འབྲས་ཡག་པ་ཟིག་ཐོབ་དགོས་ཟེར་དཀའ་མོ་རེད། ད་ཐོབ་རྒྱུ་དག་གོ་མི་ཤེས་གི་ར། ད་ཞིག་གི་གཙོ་བོ་ཁི་ཀ་སེམས་ཁམས་ར། ལུས་ཕུང་རི་ཀ་ད་བདེ་ཐང་གི་ངང་གི་འཚར་ལོངས་ཟིག་བྱུང་བའི་ལག་ཆགས་སོང་ན་ད་ཞིག་གི་ང་རེ་བ་དེ་འགྲུབ་སོང་ནི་ཡིན། ད་སྐབས་ད་ཕ་མ་གཉིས་ཀྱིས་ར་ཞིག་ང་ཧྲ་ལ་ལས་རྒྱབ་སྐྱོར་དགོས་ན་ད་ངས་དོ་ཧྲ་ལ་ཡེད་རྒྱུ་ཡིན། དེ་རྗེས་ངས་ལེ་ཚན་མཇུག་རྫོགས་ཁ་སྤྱི་སྡོམ་ཐུང་ཐུང་ཟིག་ཡེ་ཁ་ཡེ་ནི་རེད་ན། ད་དེ་རིང་སྤྱི་སྡོམ་མི་ཡེད་རྒྱུ་ཡིན། འུ་ཆོའི་བུ་མོ་ཆུང་ཆུང་བསྟན་འཛིན་དབང་མོ་གི་དྭངས་གཙང་གི་གླུ་སྐད་ཁྲོད་ནས་དེ་རིང་གི་ཁ་བརྡ་ལེ་ཚན་མཇུག་རྫོགས་རྒྱུ་ཡིན། དཀའ་སྡུག་གི་གཞི་ལམ་ཞིག་ན་བདེ་སྐྱིད་ཀྱི་དྲོ་ཁུར་ཞིག་ཡོད། དེའི་མིང་ལ་དྲིན་ཆེན་ཨ་མ་ཟེར། ལྷ་དང་ཀླུ་ལ་ཐམས་ཅད་གངས་དང་ཀླུང་གིས་བསྲུབས་པའི་འཇིག་རྟེན་སྟེང་གི་ཨ་མ། ཨ་མ།